མཚམས་པ་དེ་ལག་པ་དེ་གཉིས་བསྡམས། དེ་བསྡམས་ཚར་དུས་མར་ཡོང་། ཨ་ནི་སྒོ་དེ་ཕྱེ་བྱས་མར་ཡོང་བྱས་བྱས་རྒྱུག་པ་ཁྱེར་བྱས་བྱས། ཨ་ནི་ཁོ་ལ་དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་སྲན་མ་ཅིག་རྐུབ་དེ་རྒྱུག་པ་གཡས་ཐག་ཆོད་ཅིག་གཞུས། ཚ་ཐག་ཆོད་ཅིག་གཞུས། ཨ་ནི་ཆོས་ལ་སྐྱབས་སུ་མཆིའོ་ཟེར་ཡང་རྒྱུག་པ་ཚ་ཐག་ཆོད་ཅིག་གཞུས། དེ་ནས་དགེ་འདུན་ལ་སྐྱབས་སུ་མཆིའོ་རྒྱུག་པ་ཚ་ཐག་ཆོད་ཅིག་གཞུས། རྒྱུག་པ་ཚ་ཐག་ཆོད་གསུམ་གཞུས་བྱས་དེ་ཁོ་སླེབས་བཞག་པ་རེད་ཟེར། དེ་ཁོ་ཞེད་ཐག་ཆོད་བྱས་བྲོས་ཕྱིན་པ་རེད་ཟེར་བ་རེད། ཁོ་ཞེད་ཐག་ཆོད་བྲོས་ཕྱིན་བྱས་དོ་དགོང་ཁོ་རང་ནང་འདྲ་བོ་ཞིག་སླེབས་མ་ཐུབ་པ་བྱས། ཨ་ནི་དེ་ནས་མར་འགྲོ་དུས་ཆུ་ཆེན་པོ་ཅིག་ཡོད་སའི་ཟམ་པ་ཅིག་ཡོད་པ་རེད། ཟམ་པའི་འོག་དེ་གར་དོ་དགོང་ད་ས་རུབ་སོང་བ་རེད། ས་རུབ་ནས་དེ་ནས་ཟམ་པའི་འོག་དེ་ཁོ་དོ་དགོང་དེ་ཉལ་བསྡད་པ་རེད། དོ་དགོང་དེ་ཉལ་བསྡད་དུས་ག་ལ། དོ་དགོང་དེ་ཉལ་བསྡད་དུས། ད་དུས་རྒྱུན་དུ་ཡིན་ན་དེའི་རྒྱུད་དེ་ལ་ད་མི་མ་ཡིན་དེ་འདྲས་ད་སུ་འདྲི་མ་ཟེར་མཁན་འདྲ་པོ་ད་དེ་འདྲས་མི་མ་ཡིན་འདྲ་པོ་དེ་འདྲས་མང་པོ་ཡོད་མ་རེད། གདོན་འདྲེ་ཟེར་གྱི་མི་མ་ཡིན་ཟེར་གྱི་རེད་བ། དེ་འདྲས་མི་མ་ཡིན་མང་པོ་འགྲོ་སའི་ལམ་ཁ་ཅིག་ལམ་ཅིག་ཁེལ་དུ་ཡོད་རེད་བ། དེ་ཟམ་པ་དེ་ལ་མི་མ་ཡིན་མང་པོ་འགྲོ་སའི་ལམ་ཁ་འདྲ་ལམ་ཅིག་ཁེལ་དུ་ཡོད་རེད། ད་དེའི་དགོང་དག་དེ་ལ་ཁོ་ཡམ་རེ་མཚན་བྱས་བྱས། ཁོ་གཉིད་མ་ཁུག་པ་བྱས་ཡམ་རེ་ཅིག་མཚན་རྒྱུག་པ་ཅིག་གིས། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཁོ་རེ་ལ། ད་དཀོན་མཆོག་གསུམ་ལས་མེད་པ་མ་གཏོགས་དཀོན་མཆོག་བཞི་ཡོད་ན་ད་བསད་རང་བསད་པ་ཟེར་ས། འོ་ཐུགས་རྗེ་ཁོ་རང་དེའི་དགོང་དག་དེ་ཡམ་རེ་ཅིག་མཚན་བྱས་བྱས། ཨ་ནི་གཉིད་མ་ཁུག་པ་བྱས་བྱས་ཨ་ནི་རྒྱུག་པ་ཅིག་གིས་བྱས་རྡོ་ལ་ཐུག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཨ་ཁོ་ཡམ་འདྲ་བོ་མཚན་བྱས་བྱས་དེ་ཐུག་སོང་དེ་ལ་དེ་རྗེས་ཟློས་འདྲ་བྱེད་ཀྱི་བསྡད་པ་རེད། དེང་གི་མཚམས་པ་དེ་རྗེས་ཟློས་འདྲ་ཅིག་བྱས་བྱས་ཁོ་དེ་འདོན་གྱི་བསྡད་འདུག་བ། དེ་ཙང་ཁོ་ཚིག་ཙམ་མ་གཏོགས་གང་ཡོད་མ་རེད་དེ། དེ་འདྲ་བྱས་པའི་ཚིག་ཙམ་དེ་འདོན་གྱི་བསྡད་པ་ཡིན་ཙང་དེའི་དགོང་དག་དེ་ལ་མི་མ་ཡིན་གང་ག་འགྲོ་ཆད་པ་རེད་ཟེར་དུས་འགྲོ་ནུས་ཀྱི་ཡོད་མ་རེད། ཟམ་པ་དེའི་གོང་ལ། སྐྱབས་འགྲོ་ཟེར་མཁན་དེ་ཕན་ཡོན་ལ་དེ་འདྲ་གསུངས་འདུག་གས། དོན་དུ་ཡོད་རེད། དེ་འདྲ་གསུངས་ཡོད་རེད། དེ་ཙང་ཚིག་ཙམ་ཞིག་འདོན་པ་ཡིན་ན་ཕན་ཡོན་དེ་འདྲ་ཡོད་པ་གསུངས་ཡོད་རེད། སྐྱབས་འགྲོ་ཟེར་མཁན་དེ་དེ་ཙང་མི་དང་མི་མ་ཡིན་ལ་སོགས་པའི་གནོད་པས་མི་ཚུགས་པ་ཟེར་མཁན་འདུག་ཟེར་རེད། ཨ་ནི་གནས་སྐབས་དང་མཐར་ཐུག་དོན་ཐམས་ཅད་སྐྱབས་འགྲོ་ཚུལ་བཞིན་བྱེད་མཁན་ཅིག་ཡིན་པ་ཡིན་ན། སྐྱབས་འགྲོ་ཚུལ་བཞིན་བྱེད་མཁན་གྱི་དངོས་གནས་དད་ལྡན་མང་ཚོགས་ཅིག་འོ་ད་གྲྭ་བཙུན་སུ་ཡིན་ན་སྐྱབས་འགྲོ་ཚུལ་བཞིན་བྱས་བྱས་དེ་འདྲ་གནང་མཁན་ཅིག་ཡིན་པ་ཡིན་ན། ད་གནས་སྐབས་དང་མཐར་ཐུག་གི་བསམ་པའི་དོན་ག་རེ་ཡིན་ན་འགྲུབ་ཀྱི་རེད་ཟེར་དུས། མྱུར་དུ་འཚང་རྒྱ་བའི་འོ་དེ་འདྲས་ད་སྐྱབས་འགྲོའི་ཕན་ཡོན་དེ་འདྲས་ཡོད་རེད། རེད་བ། སྐྱབས་འགྲོ་རྣམ་པར་དག་པ་བྱེད་ཐུབ་པ་ཡིན་ན་དོན་དུ་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོད་རེད། ད་སྐྱབས་འགྲོའི་བསླབ་བྱ་བྱས་པ་རེད་བ། ང་རང་ཚོ་སྐྱབས་འགྲོ་སྐྱབས་སུ་འགྲོ་ཚར་བའི་གཞུག་གུ་བསླབ་བྱ་དགོས་རེད། དཔེར་ན་ང་རང་ཚོ་འཇིག་རྟེན་གྱི་ད་དཔེར་ན་དེང་གི་ཞུས་པ་ནང་བཞིན་མི་ནག་ཉེས་ཅན་ཅིག་རྒྱལ་པོ་འདྲ་པོ་ཅིག་ལ་དེར་མགོ་འབུལ་ལུས་འབུལ་ཞུས་ནས་སྐྱབས་བཅོལ་བ་རེད། སྐྱབས་བཅོལ་ཚར་དུས་ག་ལ་རྒྱལ་པོ་ད་ཁྱེད་རང་གིས་འདི་དང་འདི་བྱེད་ཤོག་ཨ། འདི་དང་འདི་བྱེད་མ་ཡོང་ཨ། ད་ཁོ་བླང་བྱ་ཞིག་བསྟན་གྱི་རེད་བ། དེ་དང་དེ་ད་རྒྱལ་པོ་བཀའ་ནང་བཞིན་བསྒྲུབས་ན་ད་ཁོ་འཇིགས་པ་དེ་ལས་ཐར་སྲིད་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་བྱས་ད་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་ནས་སྐྱབས་འགྲོ་འགྲོ་བའི་བསླབ་བྱ་ཡོད་རེད་བ། དེ་ད་བསླབ་བྱ་དེ་ལ་ད་རྒྱས་པོ་ཞུ་མི་དགོས་བྱས། དགག་པའི་བསླབ་བྱ་གསུམ་དང་སྒྲུབ་པའི་བསླབ་བྱ་གསུམ་ཡོད་རེད། དེ་ཙམ་གཅིག་པོ་ཞུ། མང་པོ་ཞུ་གི་མེད། ད་མང་པོ་ཞེ་དྲག་ཡོད་རེད། ད་དེ་གང་གས་མཁྱེན་གྱི་ད་རེད་བ། ཡིན་ན་མང་ཚོགས་སྟེགས་སུ་ཡོད་ཙང་དེ་ཞུས་པ་ཡིན། སྐྱབས་འགྲོ་བསླབ་བྱ་དེ་ལ་དགག་པའི་བསླབ་བྱ་ཟེར་དུས་ངས་ད་སངས་རྒྱས་དཀོན་མཆོག་ལ་སྐྱབས་སོང་ནས། ཨ་ནི་ད་ག་རེ་ར། སངས་རྒྱས་དཀོན་མཆོག་ལ་སྐྱབས་སོང་ནས། དེ་ནས་འཇིག་རྟེན་པའི་ལྷ་ལ་ཕྱག་མི་བྱ་བ་ཞིག་རེད་པས། འོ་དེ་གཅིག་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སོང་བའི་བསླབ་བྱ་དེ་ལ་འཇིག་རྟེན་པའི་ལྷ་ལ་ཕྱག་བྱེད་ཆོག་གི་མ་རེད་བྱས་བྱས། ད་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གྱི་ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ཆད་ལ། འཇིག་རྟེན་པའི་ལྷ་ཟེར་དུས་ད་ང་རང་ཚོ་ཡུལ་ལྷ་གཞི་བདག་ཅིག་ཀླུ་བཙན་རྒྱལ་པོ་ལ་སོགས་པ་དེ་འདྲ་ཡོད་རེད་བ། སོ་སོ་ཅིག་སྐྱེས་ལྷ་འདི་རེད། ཡུལ་ལྷ་འདི་རེད་ཟེར་མཁན་འདྲ་པོ། ཚངས་པ་ཟེར་མཁན་འདྲ་པོ། ད་དུ་བ་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་ཀླུ་རྒྱལ་པོ་བཙན་ལ་སོགས་པ་དེ་འདྲས། ད་ཨ་ནི་ཡུལ་ལྷ་ཅིག་ཅིག་ཅིག་གཞི་བདག་ཅིག་ཅིག་ཅིག་ཟེར་མཁན་འདྲ་པོ་དེ་འདྲས་མང་པོ་ཡོད་མ་རེད་པས། འདི་འདྲས་ཀྱི་འཇིག་རྟེན་དྲེགས་པའི་ལྷ། ཁོ་རང་ཚོ་འཇིག་རྟེན་དེ་ནས་འཁོར་བ་ལས་ཐར་ཡོད་མ་རེད། ད་ཅིག་རེ་ཞིག་མི་མ་ཡིན་དེ་འདྲའི་ཡི་དྭགས་རིགས་འདྲ་པོ། དུད་འགྲོའི་རིགས་འདྲ་པོ་དེ་འདྲ་ཕལ་ཆེར་དེ་འདྲ་རེད་དོ་རེད། རྒྱལ་པོ་ཟེར་མཁན་འདྲ་པོ། བཙན་ཟེར་མཁན་འདྲ་པོ། ཡུལ་ལྷ་ཟེར་མཁན་འདྲ་པོ། གཞི་བདག་ཟེར་མཁན་འདྲ་པོ། དེ་ཚོ་ཕལ་ཆེ་བ་ཡི་དྭགས་རིགས། དུད་འགྲོའི་རིགས། ད་སྔར་གྱི་དེ་ནི་ཁོ་ཚུལ་ཁྲིམས་སྲུང་མ་ནུས་པ་བྱས་ནས་ཚུལ་ཁྲིམས་མ་བསྲུངས་པས་དེ་འདྲར་སྐྱེས་འགྲོ་བ། ཡང་སྦྱིན་པ་ལ་སོགས་པའི་བསོད་ནམས་རྒྱ་ཆེན་པོ་བྱས་པའི་སྟོབས་ཀྱིས་ད་ཁོ་མཐུ་སྟོབས་ནུས་པ་ལ་སོགས་པ་དེ་འདྲས་དང་དེ་འདྲས་ཡང་ཆེན་པོ་ཡོད་བསྡད་པ། དེ་འདྲས་རེད། ཕལ་ཆེར་ཡི་དྭགས་དང་དུད་འགྲོའི་རིགས་ལ་སོགས་པ་དེ་འདྲས། ཅིག་ད་འཇིག་རྟེན་དྲེགས་པའི་ལྷ་དེ་ཚོ་ཕལ་ཆེར་དེ་འདྲས་རེད་དོ་རེད། དེ་བཞིན་ཚངས་པ་བརྒྱ་བྱིན་ལ་སོགས་པ། ཚངས་པ་བརྒྱ་བྱིན་དེ་ཚོ་ད་ལྷ་རང་རེད་དེ། ཡིན་ནའང་འཇིག་རྟེན་པའི་ལྷ་རེད། རེད་བ། ཚངས་པ་བརྒྱ་བྱིན་གཟུགས་གཟུགས་མེད་ལ་སོགས་པ་འདི་འདྲའི་ལྷ་དེ་ཚོ། འོ་འདི་འདྲའི་ལྷ་ལ་ད་ལེགས་ཉེས་གང་ཡིན་ན་ཁྱེད་རང་མཁྱེན་བསམ་པའི་མགོ་འབུལ་ལུས་འབུལ། འོ་དེ་སྐྱབས་དུ་ཞུ་ཆོག་གི་མ་རེད། དེ་སྐྱབས་སུ་འགྲོ་ཆོག་གི་མ་རེད་བ། དེ་འདྲས་བྱས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དེ་འགལ་གི་རེད། གནས་སྐབས་གྲོགས་འཕྲིན་ལས་བཅོལ་ཆོག་གི་རེད། ཁོ་རང་ཚོ་ལ་ཅིག་མངོན་ཤེས་རྫུ་འཕྲུལ་རྟ་རྔ་ཙམ་འདྲ་པོ་དེ་འདྲས་དང་མཐུ་དང་རྫུ་འཕྲུལ་ལ་སོགས་པ་དེ་འདྲས་ང་རང་ཚོ་ལས་ལྷག་པ་དེ་འདྲས་ཡོད་རེད། དེ་འདྲས་ཡོད་པ་ཡིན་ཙང་གནས་སྐབས་གསེར་སྐྱེམས་ཕུལ་ཡག་འདྲ་པོ། བསང་ཕུལ་ཡག་འདྲ་པོ། གཏོར་མ་སྦྱིན་ཡག་འདྲ་སོགས་པ་དེ་འདྲས་བྱིན་ནས་གནས་སྐབས་ཀྱི་དངོས་གྲུབ་འོ་དེ་ཞུ་ཆོག་གི་རེད་བ། གནས་སྐབས་དངོས་གྲུབ་ཞུ་ཆོག་གི་རེད། ང་རང་ཚོ་ཨ་བོ་ལ་དེ་ནས་ཅིག་ལས་ཀ་བྱེད་མཁན་ཨ་བོ་བསྐོངས་བྱས་ཁོ་ཚོ་ལ་གླ་དང་རྔན་པ་སྤྲད་ནས། ང་རང་ཚོ་ལས་ཀ་བྱེད་བཅུག་པ་རེད་བ། དེ་དང་འདྲ་པོ་རེད་ཅིག་རེད། དེ་དང་ཚུལ་མཚུངས་པ་རེད་ཅིག་རེད་བ། དེ་འདྲས་ཙམ་ཞིག་བྱེད་ཆོག་གི་རེད་མ་གཏོགས་ད་ལེགས་ཉེས་གང་བྱུང་ཡང་འདི་ཕྱི་གཉིས་ཀའི། ད་ལེགས་ཉེས་གང་བྱུང་ན་ཁྱེད་རང་རང་མཁྱེན་བསམ་པའི་དེ་འདྲས་ཀྱི་ཨ་ནི་སྐྱབས་བཅོལ་བ་ཡིན་ན་སྐྱབས་འགྲོ་བསླབ་བྱ་དང་འགལ་བ་རེད། འོ་དེ་བྱེད་ཆོག་གི་མ་རེད་བ། དེ་བྱེད་ཆོག་གི་མ་རེད། འཇིག་རྟེན་དྲེགས་པའི་ལྷ་ལ་ཕྱག་འཚལ་ཆོག་གི་མ་རེད། དེ་བས་ཀྱང་ང་རང་ཚོ་རབ་ཏུ་བྱུང་བ་ལ་སོགས་པ་དེ་འདྲས་ལ་ཅིག་སོ་སོའི་ཕ་ཡུལ་རེད། དེ་འདྲས་དུ་བ་ཕྱིན་ཡར་ལོག་ཨ་ནི་ཅིག་དུ་བ་ལྷ་ཁང་འདྲ་པོ་ཀླུ་ཁང་འདྲ་པོ་དེ་འདྲས་ད་ཅིག་གཞི་བདག་འདྲ་པོ་དེ་འདྲས་ད་དེ་འདྲས་ཅིག་རྒྱལ་པོ་བཙན་ལ་སོགས་པ་དེ་འདྲས་བཙན་མཁར་ལ་སོགས་པ་དེ་འདྲས་མདུན་ལ་ཨ་ནི་གྲྭ་ཆས་གང་ཕྱག་འཚལ་བ་དེ་འདྲས་གནང་གི་ཡིན་ན་ད་བསྟན་པའི་ཞབས་འདྲེན་ཡང་ཞུ་རེད། དངོས་གནས་ཡག་པོ་རྩ་ནས་ཡོད་མ་རེད། དེ་འདྲས་ཞུ་ཆོག་གི་མ་རེད། སྐྱབས་འགྲོ་བསླབ་བྱ་དང་འགལ་བ་རེད། དེ་འདྲས་ད་དེ་འདྲས་ཕྱག་འཚལ་བ་ལ་སོགས་པ་དེ་འདྲས་རྩ་ནས་བྱེད་ཆོག་གི་མ་རེད། དེ་ཆོག་གི་མ་རེད། དེ་འདྲས་ལ་ཕྱག་འཚལ་ཡ་ལ་སོགས་པ་དེ་འདྲས་ན་བྱེད་ཆོག་གི་མ་རེད། ཁྱིམ་པ་མང་ཚོགས་ཡིན་ན་ད་ག་རེད། མང་ཚོགས་ཡིན་ན་གཅིག་པ་རེད། དེ་ད་སྐྱབས་འགྲོ་བསླབ་བྱ་དང་འགལ་བ་རེད། འོ་དེ་ད་གནས་སྐབས་གྲོགས་འཕྲིན་ལས་བཅོལ་ཆོག་གི་རེད། གསེར་སྐྱེམས་ཕུལ་ཡ་རེད། བསང་ཕུལ་ཡ་རེད། གཏོར་མ་ཕུལ་ཡ་ལ་སོགས་པ་དེ་འདྲས་བྱས་ནས་གནས་སྐབས་གྲོགས་འཕྲིན་ལས་དེ་ལ་འགལ་བ་ཡོད་མ་རེད། འོ་དེ་ལ་ཁོ་རང་ཚོ་ལ་དེ་ནི་པའི་སྐྱེས་བུ་དམ་པ་རྣམས་ཀྱིས་གཉེར་དུ་གཏད་ནས་བཀའ་བསྒོ་དམ་བཅའ་བྱས་ནས་བསྟན་པ་སྲུང་བའི་སྲུང་མར་བསྐོ་བཞག་དེ་འདྲ་རེད་བ། དེ་བྱེད་ཆོག་གི་རེད་མ་གཏོགས་ཅི་ལ་མགོན་པོ་ལུས་འབུལ་གྱི་སྐྱབས་བཅོལ་ཆོག་གི་མ་རེད། དེ་བྱེད་ཀྱི་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སོང་འཇིག་རྟེན་པའི་ལྷ་ལ་ཕྱག་མི་བྱ་བ་ཟེར། དེ་ནས་ཆོས་དཀོན་མཆོག་ལ་སྐྱབས་སོང་ནས་སེམས་ཅན་ལ་གནོད་འཚེ་མི་བྱེད་པ་རེད་པས། རེད་པ། ད་ཆོས་དཀོན་མཆོག་ལ་སྐྱབས་སོང་ནས་སེམས་ཅན་ལ་གནོད་འཚེ་མི་བྱེད་པ་ཟེར་མཁན་དེ་ད་གལ་ཆེ་ཤོས་རེད། ད་ང་རང་ཚོ་ད་ནས་བཟུང་སྟེ་ནང་པ་སངས་རྒྱས་པ་རེད། བསྟན་པའི་རྗེས་འཇུག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་སྟོན་པའི་ཉན་ཐོས་ཡིན། ནང་པ་སངས་རྒྱས་པ་ཡིན། དེ་འདྲས་ཟེར་གི་ཡོད་རེད། དེ་འདྲས་ཡིན་ང་རང་ཚོ་སྐྱབས་སུ་འགྲོ་མཁན་ཤ་སྟག་ཡིན་པ་ཡིན་ཙང་། ད་ཆོས་ལ་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་ལ་ག་རེ་ཡོད་རེད་ཟེར་ན། ད་སེམས་ཅན་ལ་འཚེ་བ་བྱེད་ཆོག་གི་མ་རེད། སེམས་ཅན་ལ་འཚེ་བ་བྱེད་ཆོག་གི་མ་རེད། ད་གནོད་ཅིང་འཚེ་བའི་ལས་དེ། སེམས་ཅན་སུ་འདྲ་ཅིག་ཡིན་ན་འབུ་སྲིན་ཡན་ཆད་ལ་གནོད་ཅིང་འཚེ་བའི་ལས། སེམས་ཅན་ལ་སྲོག་གཅོད་བྱེད་མ་ཆོག་པ་ཨ་ཅང་བརྗོད་མེད་རེད། སྲོག་གཅོད་རྒྱུ་ཕར་བཞག་ནས་སེམས་ཅན་ལ་གནོད་པའི་ལས། ད་ཅིག་པའི་ཁ་ངན་ཚིག་ངན་ཙམ་ཞིག་ཡིན་ན་དེ་སྤང་གང་ཐུབ་ཅི་ཐུབ་གནང་དགོས་རེད་ལ། དེ་རྩ་ནས་བྱེད་ཆོག་གི་མ་རེད་བ། དེ་སེམས་ཅན་ལ། ཆོས་དཀོན་མཆོག་ལ་སྐྱབས་སོང་བའི་བསླབ་བྱ་རེད། ང་རང་ཚོ་ཚང་མ་ལོ་ལ་འདི་ནང་ཡོད་མཁན་ཚང་མ་ལོ་ནང་པ་སངས་རྒྱས་པའི་རྗེས་འཇུག་ཤ་སྟག་རེད་བ། སྟོན་པའི་རྗེས་འཇུག་ཤ་སྟག་རེད། སྐྱབས་འགྲོ་ནང་སྐྱབས་འགྲོ་འདོན་མཁན་ཤ་སྟག་རེད་བ། དེ་ཡིན་ཙང་ཆོས་དཀོན་མཆོག་ལ་སྐྱབས་སོང་ནས་སེམས་ཅན་ལ་སོ་སོའི་གྲོགས་ཅིག་གྲོང་པ་ཕན་ཚུན་ནང་ལ་ཡིན་ན་རེད། ཕ་མ་སྤུན་ཀྱག་ནང་ལ་ཡིན་ན་རེད། གཡས་གཡོན་གྱི་སུ་འདྲ་ཅིག་ལ་ཡིན་ན། འབུ་སྲིན་ཡན་ཆད་ནས་ད་གནོད་པའི་ལས་དེ། གནོད་པའི་ལས་དེ། གནོད་ཅིང་འཚེ་བར་བྱེད་པའི་ལས་དེ། ཕར་ཕྱོགས་ལ་འཚེ་བའི་ལས། གནོད་པའི་ལས། ཁ་ངན་ཚིག་ངན་ཙམ་ཞིག་ཡིན་ན། འོ་དེ་འདྲས་ད་རྩ་ནས་གནང་ཆོག་གི་མ་རེད་བ། དེ་ཆོས་དཀོན་མཆོག་ལ་སྐྱབས་སོང་བའི་སྒྲུབ་པའི་བསླབ་བྱ་རེད། སེམས་ཅན་ལ་གནོད་འཚེ་སྤངས་པ་ཟེར་མཁན་དེ་རེད་བས། ཕན་བཏགས་པའི་ལས་གང་ཡོང་ཅི་ཡོང་གང་ཐུབ་ཅི་ཐུབ་བྱེད། གང་ཐུབ་ཅི་ཐུབ་བྱེད། གལ་སྲིད་ཕན་བཏགས་མ་ཐུབ་ན་ད་གནོད་སྐྱེལ་རྒྱུ་ཡོད་མ་རེད་བ། སེམས་ཅན་ལ་རྩ་ནས་གནོད་སྐྱེལ་ཆོག་གི་མ་རེད། སེམས་ཅན་སྲོག་གཅོད་རྒྱུ་ད་ཨ་ཅང་བརྗོད་མེད་རེད། སྲོག་གཅོད་སྤང་དགོས་པ་ཨ་ཅང་བརྗོད་མེད་རེད། ཨ་ནི་གནོད་ཡང་ཕྲ་མོ་ཙམ་ཡང་སྐྱེལ་ཆོག་གི་མ་རེད། དེ་ནང་པ་སངས་རྒྱས་པའི་རྩ་དོན་རེད། སྐྱབས་འགྲོ་ཅིག་ཕྱིན་སྐྱབས་སུ་འགྲོ་བ་ནང་པ་སངས་རྒྱས་པའི་རྗེས་སུ་འཇུག་ཚར་བའི་གཞུག་གུ་ལ་དེ་ཁས་ལེན་དགོས་རེད། སེམས་ཀྱི་གཏིང་ནས་ཁས་ལེན་བྱས། ཨ་ནི་སེམས་ཅན་ལ་གནོད་འཚེ་སྤང་དགོས་རེད་བ། དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ད་ལ་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ང་ནང་པ་སངས་རྒྱས་པ་ཅིག་ཡིན། སྟོན་པའི་རྗེས་འཇུག་པ་ཅིག་ཡིན། དེ་འདྲ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་སྐྱབས་འགྲོ་འདོན་མཁན་ཅིག་ཡིན། དེའི་བསླབ་བྱ་དེ་ལ་ངས་ཆོས་ལ་དེ་ངས་སེམས་ཅན་ལ་གནོད་འཚེ་བྱེད་ཆོག་གི་མེད་ཨ་བསམ་བྱས་བྱས་མཁྱེན་པ་གནང་དགོས་རེད། ད་ལ་སེམས་ཅན་ལ་གནོད་འཚེ་བྱེད་པ་ཡིན་ན་ནང་པ་སངས་རྒྱས་པའི་རྩ་དོན་དང་འགལ་བ་རེད། ཆོས་ཀྱི་བསླབ་བྱ་དང་འགལ་བ་རེད། ཆོས་ལ་སྐྱབས་སུ་འགྲོ་བའི་དགག་པའི་བསླབ་བྱ་དང་འགལ་བ་རེད། དེ་ཡིན་ཙང་དེ་བྱེད་ཆོག་གི་མེད་བསམ་བྱས་བྱས་ག་དུས་ཡིན་ན། ཁ་ངན་ཚིག་ངན་ཚིག་ངན་བྱས་ནས་སེམས་ཅན་གཞན་ལ་སྨྲ་མ་དགོས་པ་གཙོ་བོ་བྱེད་དགོས་རེད། ད་གྲོང་པ་ཁྱིམ་མཚེས་དང་ཕ་མ་སྤུན་ཀྱག་དང་གཡས་གཡོན་གྱི་སུ་འདྲ་ཅིག་ལ་ཡིན་ན་དེ་འདྲའི་གནང་རྒྱུ་ཡོད་མ་རེད། དེ་འདྲའི་གནང་བ་ཡིན་ན་ནང་པ་སངས་རྒྱས་པའི་རྩ་དོན་དང་འགལ་བ་རེད། ནང་པ་སངས་རྒྱས་པའི་ཁྲིམས་དང་འགལ་བ་རེད། འོ་དེ་གཅིག་རེད་བ། སངས་རྒྱས་ཆོས་དཀོན་མཆོག་ལ་སྐྱབས་སོང་ནས་སེམས་ཅན་ལ་གནོད་འཚེ་སྤངས་པ། ད་དགེ་འདུན་དཀོན་མཆོག་ལ་སྐྱབས་སོང་ནས་གྲོགས་མུ་སྟེགས་པ་དང་མ་འགྲོགས་པ་གཅིག་བ་རེད། ད་གྲོགས་མུ་སྟེགས་པ་ཟེར་མཁན་དེ་ཚོ་མཚན་ཉིད་པ་ད་དུ་བ་འདུ་བ་ད་ལྟ་ཡོད་མ་རེད། མེད་ན་ཡང་ད་དེ་དང་ཕལ་ཆེར་ཆ་འདྲ་བ། དེ་འདྲས་ད་ཆོས་ཅིག་ད་ཁས་མི་ལེན་མཁན། ཆོས་ལ་སྐྱོན་དུ་བཏང་མཁན། ཆོས་ལ་དུག་ཏུ་བཏང་མཁན། ད་ཆོས་ཟེར་མཁན་དེ་བས་ཅི་ག་འགའ་རེད་ཟེར་བྱས་ཨ་ནི་བས། རྫུན་མ་རེད། མགོ་སྐོར་བཏང་མཁན་རེད། རྨོངས་དད་རེད། ཅི་ག་འགའ་རེད་བྱས་བྱས་ཆོས་ལ་སྐྱོན་དུ་བཏང་མཁན། ཆོས་ལ་དུག་ཏུ་བཏང་མཁན། འདི་འདྲས་ཀྱི་སྐྱེ་བོ་རྣམས་དང་ཧ་ཅང་ནས་འབྲེལ་འདྲིས་ཆེན་པོ་བྱེད་ཡག་གྲོགས་པོ་སྒྲིག་ཡག་དེ་འདྲས་ཞེ་དྲག་གནང་དྲགས་པ་ཡིན་ན། དེ་འདྲས་གནང་ཆོག་གི་ཡོད་མ་རེད། གང་ཞིག་དུག་གི་རི་ལ་བརྙས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་གསུང་གི་འདུག་ག། དུག་གི་རི་གཅིག་ལ་ཡང་བརྙས་ཀྱི་བསྡད་པ་ཡིན་ན་རང་གི་དེ་ནི་ཕྱུ་པའི་འདབ་རེད། ག་ས་ག་ལ། ཨ་ནི་དུག་གི་དུག་ཏུ་འཇགས་འགྲོ་གི་རེད་བ། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་གསུང་གི་འདུག་གས། གསེར་གྱི་རི་གཅིག་ལ་འདབ་ལ་བརྙས་བསྡད་པ་ཡིན་ན་རང་གི་གཅིག་སློག་པ་རེད། ཕྱུ་པ་རེད། དེ་བ་དུག་ལོག་རེད། ག་ས་ག་ལ་གསེར་འགོས་ཡོང་གི་རེད་བས། དུག་གི་རི་གཅིག་ལ་བརྙས་ཀྱི་བསྡད་པ་ཡིན་ན་ཨ་ནི་དེ་ཚོ་གང་ག་ལ་དུག་འགོས་ཡོང་གི་རེད་བས། དེ་དང་ནང་བཞིན་བྱས་བྱས། ཨ་ནི་དེ་འདྲས་ཀྱི་ད་ཆོས་ལ་སྐྱོན་དུ་ལྟ་མཁན། ཆོས་ལ་དུག་ཏུ་ལྟ་མཁན། དེ་འདྲས་ཀྱི་དེ་ནི་ཆོས་ཁས་མི་ལེན་པའི་ཆོས་ལ་སྐུར་བ་བཏབ་མཁན། དཀོན་མཆོག་ལ་སྐུར་བ་བཏབ་མཁན། ལས་འབྲས་ལ་སྐུར་བ་བཏབ་མཁན། བླ་མ་ལ་སྐུར་བ་བཏབ་མཁན། དེ་འདྲས་ད་ཞེ་དྲག་འདྲིས་འདྲིས་བྱས། དེ་འདྲས་ད་གྲོགས་པོ་བསྒྲིགས་བྱས་ཧ་ཅང་འདྲིས་ཆེ་དྲགས་པ་ཡིན་ན། ཕ་ཇོ་བོ་ཤན་དེ་རང་ལ་ཞུགས་འགྲོ་གི་རེད། སྐྱོན་དེ་རང་ལ་ཞུགས་འགྲོ་གི་རེད། ཆོས་ཀྱི་ཤན་ཟེར་ཡོད་མ་རེད་པས། ཤན་སྡིག་ཟེར་ཡོད་མ་རེད། འདུལ་བའི་ལུང་། གཞན་གྱི་ཉེས་པ་རང་ལ་ཚུར་འགོས་ཡོང་གི་རེད། དེ་འདྲ་ཡིན་ད་གྲོགས་མུ་སྟེགས་པ་དང་མ་འགྲོགས་པ་ཟེར་དེ་ནང་དོན་དེ་འདྲ་རེད། དེ་ཡིན་ད་མུ་སྟེགས་པ་མཚན་ཉིད་རང་ད་མེད་ན་ཡང་དེ་འདྲས་ད་ཆོས་ལ་སྐྱོན་དུ་ལྟ་མཁན། དུག་ཏུ་ལྟ་མཁན། ཆོས་ཁས་མི་ལེན་མཁན། བླ་མ་ལ་སྐུར་བ་བཏབ་མཁན། དཀོན་མཆོག་ལ་སྐུར་བ་བཏབ་མཁན། ལས་འབྲས་ལ་སྐུར་བ་བཏབ་མཁན། འོ་འདི་འདྲས་ད་ཧ་ཅང་འདྲིས་འདྲིས་ཞེ་དྲག་གནང་རྒྱུ་ཡོད་མ་རེད་བ། འོ་དེ་ཡིན་གཅིག་མིན་གཅིག་ད་གང་གས་མཁྱེན་གྱི་རེད། གང་ཞིག་དུག་གི་རི་ལ་བརྙས་བྱས་ན། དེས་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་གསུངས་ན་གང་གས་གོ་གི་རེད་བ། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེས་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཡོད་རེད་བ། དེ་འདྲས་ཡིན་ད་དོན་ཚོ་ལ་གྲོགས་པོ་སྒྲིག་ཡག་དོན་ཚོ་ལ་ཧ་ཅང་གལ་ཆེན་པོ་ཞེ་དྲག་ཡོད་རེད། དུས་རྒྱུན་དུ་ཆོས་གྲོགས་རེད། ཕར་ཚུར་གྲོགས་པོ་སྒྲིག་ཕན་ཚུན་རོགས་པ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཡོད་རེད། མ་རེད་པས། མི་གཉིས། འཕན་པོ་ལས་མི་གཉིས་ལྷ་ས་ལ་ཚུར་ཡོང་བ་རེད་ཞེས་པ་རེད། ཡང་ངས་སྒྲུང་ཅིག་བཤད་དགོས་ཨ། ལྷ་ས་ལ་ཚུར་ཡོང་རྗེས་ལྷ་ས་ལ་ཚུར་ཡོང་དུས་ཁོ་རང་གཉིས་ད། མི་གཅིག་ཆང་རྐྱལ་རེད། མི་གཅིག་ཆང་ཁྱོན་ནས་འཐུང་གི་ཡོད་མ་རེད། གཅིག་པའི་ཐུག་པ་རབ་གསལ་ཆང་རྐྱལ་ཅིག་ཡིན་པ་རེད། གཅིག་ད་ཆང་རྩ་ནས་མི་འཐུང་བྱས་བྱས་ཡ་རབས་གུས་ཞབས་ཡོད་མཁན་ཅིག་རེད། ད་ཁོ་གཉིས་ལྷ་ས་ལ་ཚུར་སླེབས་བྱས་བྱས་རང་རང་སོ་སོའི་ངོ་ཤེས་པ་གནས་ཚང་བཙལ་བྱས་བྱས་སོ་སོ་སོ་གནས་ཚང་ལོགས་ཀ་བསྡད་བྱས་བྱས་དོ་བསྡད་པ་རེད་ས། ད་དེ་ཚེ་དུས་ག་ལ། ཕི་ནས་ཚུར་ཡོང་མཁན་ཆང་རྐྱལ་ཅིག་ཡོད་རེད་བ། ཆང་རྐྱལ་ཁོའི་གནས་ཚང་དེ། མི་ཡ་རབས་གུས་ཞབས་ཡོད་མཁན་གྱི་ཁྱིམ་ཚང་ཅིག་ཡིན་པ་རེད། ཆང་ཐེ་མ་ལ་སོགས་པ་ཅིག་བག་མ་ཆང་ལ་སོགས་པ་དེ་འདྲས་རྩ་ནས་བསྟེན་གྱི་མེད་པ་རེད། དེ་འདྲས་ཁྱོན་ནས་གནང་མཁན་མེད་བསྟེན་མཁན་དེ་འདྲས་མི་ཡ་རབས་སྤྱོད་བཟང་ཁྱིམ་ཚང་དེ་འདྲས་ཅིག་ཡོད་རེད་ཟེར་བ་རེད། ད་ཕར་ནས་ཡོད་ཚུར་ཡོང་མཁན་ཆང་མ་འཐུང་མཁན་ཡོད་མ་རེད་པས། འདི་ལྷ་སར་བསྡད་པའི་རིང་དེར་གནས་ཚང་གཡར་ས་དེ་ལ་མི་ཆང་རྐྱལ་ཅིག་གི་ཨ་ནི་ཁྱིམ་དུ་གནས་ཚང་དེ་ཡར་འདུག་སེ་བྱུང་བ་རེད། ཁོ་རང་གཉིས་ད་སོ་སོ་སོ་ངོ་ཤེས་ཀྱི་སྟོབས་ཀྱིས་དེ་འདྲས་བྱུང་བ་རེད་བ། དེ་འདྲ་ཡིན་ཙང་ད་ཆང་འཐུང་མཁན་དེ་འདྲའི་གནས་ཚང་དེ་ཡ་རབས་གུས་ཞབས་ཀྱི་དེ་འདྲའི་ཆང་དང་ཐེ་མ་ལ་སོགས་པ་འདི་འདྲའི་བག་མ་ཆང་འདི་ཚོར་ཉེས་པ་ལྟ་མཁན་འདི་ཚོར་སྐྱོན་དུ་ལྟ་མཁན་དེ་འདྲའི་གི་དཔེ་ཡ་རབས་གུས་ཞབས་ཀྱི་ཁྱིམ་ཚང་ཅིག་ཡིན་པ་ཡིན་ཙང་ཁོ་ལ་ཁ་ཏ་བསླབ་བྱ་སྐྱོན་བྱས་བྱས་ཁོ་ཚོ་ཚང་མ་ཁོ་རང་ཚོ་བ་བྱེད་ཀྱི་ཡོད་མ་རེད། ཁོ་ལ་ཁ་ཏ་བསླབ་བྱ་བརྒྱབ་དེ་འདྲ་བྱས་བྱས་ཁོ་འདི་ནས་ཕར་འགྲོ་དུས་ག་ལ་ཆང་ཚང་མ་བཅད་བྱས་བྱས་ཆང་འཐུང་གི་ཡོད་མ་རེད་ཟེར། ཆང་གང་ག་སྤངས། ཡ་རབས་གུས་ཞབས་ཀྱི་དཔེ་སྤྱོད་ལམ་ཅིག་འཁྱེར་བྱས་བྱས་ལོག་ཕྱིན་པ་རེད་བྱས་པ་རེད། ད་ཚུར་ཆང་མ་འཐུང་མཁན་དེ་འདིར་ཆང་འཐུང་མཁན་གྱི་གནས་ཚང་ཅིག་རག་པ་ཡིན་ཙང་། ཨ་ནི་ཁོ་རིམ་པས་རིམ་པས་གང་ཞིག་དུག་གི་རི་ལ་བརྙས་བྱས་ན་རེད་བ། འདུག་སེ་བྱས་བྱས་ཨ་ནི་དེས་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་རོ་ཟེར་བ་ནང་བཞིན་ཁོ་ཕར་ལོག་དུས་ག་ལ་ཆང་རྐྱལ་ཅིག་བྱས་ལོག་ཕྱིན་པ་རེད་ཟེར། དེ་ཙང་ཕན་ཚུན་དུས་རྒྱུན་དུ་གྲོགས་པོ་ཟེར་མཁན་ཆོས་གྲོགས་ཟེར་མཁན་དེ་ཕན་ཚུན་རོགས་པ་ཟེར་མཁན་དེ་ལ་ཧ་ཅང་གལ་ཆེན་པོ་ཞེ་དྲག་བ་རེད། ག་དུས་ཡིན་ན་ཅིག་མིའི་སྐྱོན་ཤ་སྟག་བཤད་བསྡད་མཁན་དཔེ་ག་དུས་ཡིན་ན་རྒྱབ་ལབ་ཤ་སྟག་རྒྱག་བསྡད་མཁན་མི་དཔེ་སྐྱོན་ཤ་སྟག་དཀྲུག་བསྡད་མཁན་དེ་འདྲས་དེ་མཉམ་དུ་ཤ་སྟག་འགྲོ་གི་བསྡད་པ་ཡིན་ན་རིམ་པས་རིམ་པས་སོ་སོ་ད་ག་ནང་བཞིན་ཆགས་འགྲོ་གི་རེད་དེ། གང་ཞིག་དུག་གི་རི་ལ་བརྙས་བྱས་ན། དེས་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་རེད་བ། ག་དུས་ཡིན་ན་མི་ལ་ག་དུས་ཡིན་ན་དད་པ་དག་སྣང་སྦྱང་མཁན། མིའི་དགེ་མཚན་ཤ་སྟག་གླེང་མཁན། མིའི་ཉེས་པ་མི་གླེང་མཁན། མི་ལ་དད་པ་དག་སྣང་ཤ་སྟག་དང་བྱམས་སྙིང་རྗེ་དེ་འདྲའི་ཤ་སྟག་དེ་འདྲ་གི་མི་ཡ་རབས་གུས་ཞབས་ཡོད་མཁན་ཁྱིམ་པ་དད་པ་ཅན་ཡིན་ན་སོགས་པ་དེ་འདྲའི་ཅིག་དང་གྲོགས་པོ་སྒྲིག་བྱས་དུས་རྒྱུན་དུ་དེ་འདྲའི་ཅིག་དང་འགྲོ་གི་བསྡད་པ་ཡིན་ན། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེས་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་བ་རེད། དེ་འདྲའི་རེད་ཟེར། དེ་ཡིན་ཙང་གྲོགས་པོ་ཟེར་མཁན་དེ་ཚོ་ཧ་ཅང་གལ་ཆེན་པོ་ཡོད་རེད་ལ། འོ་ཐུགས་རྗེ། ད་མདོར་ན་ཆོས་དཀོན་མཆོག་ལ་སྐྱབས་སོང་ནས་དེ་ནས་དགག་པའི་བསླབ་བྱ་དེ་ལ་དེ་ནས་སེམས་ཅན་ལ་གནོད་འཚེ་སྤངས་པ་ཟེར། ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས། འོ་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སོང་ནས་གྲོགས་མུ་སྟེགས་པ་དང་མ་འགྲོགས་པ་དེ་གསུམ་པོ་དེ་ད་དགག་པའི་བསླབ་བྱ་གསུམ་པོ་དེ་རེད། ད་སྒྲུབ་པའི་བསླབ་བྱ་གསུམ་པོ་དེ་སངས་རྒྱས་དཀོན་མཆོག་ལ་སྐྱབས་སོང་ནས། ཨ་ནི་སངས་རྒྱས་ཀྱི་སྐུ་རི་མོ་བྲིས་པ་ཚུན་ཆད་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ད་ཕྱག་མཆོད་བྱེད་དགོས་པ་དེ་རེད། སངས་རྒྱས་དཀོན་མཆོག་སྐྱབས་སོང་བའི་སྒྲུབ་པའི་བསླབ་བྱ་དེ་ལ་ད་སངས་རྒྱས་ཀྱི་སྐུ་རི་མོ་བྲིས་པ། ཡང་འབུར་ཡར་བཞེངས་བཞག་པ། དེ་འདྲས་ད་སངས་རྒྱས་སྐུ་བརྙན་ཡོད་རེད་བ། སྨན་བླ་བདེ་གཤེགས་བརྒྱད་ལ་སོགས་པ་སངས་རྒྱས་སྟོང་སྐུ་ལ་སོགས་པ་དེ་འདྲས་ཀྱི་སངས་རྒྱས་དེ་བཞིན་གཤེགས་པའི་སྐུ་བརྙན་བླ་མ་དང་སངས་རྒྱས་ཀྱི་སྐུ་བརྙན་དེ་ཚོ་ང་རང་སྐུ་འདྲ་ཟེར་གྱི་རེད་བ། སྐུ་འདྲ་ཐང་ག་ལྡེབས་རིས། འོ་འདི་ཚོ་གི་སངས་རྒྱས་སྐུ་བརྙན་ག་འདྲ་ཅིག་ནང་ཚང་མ་ལོ་ལ་སངས་རྒྱས་སྐུ་དངོས་ཀྱི་འདུ་ཤེས་བཞག་བྱས་ཕྱག་འཚལ་ཡག་མཆོད་པ་ཕུལ་ཡག་གསོལ་བ་བཏབ་ཡག་སངས་རྒྱས་དང་མཉམ་པ་ལྟ་དགོས་ཀྱི་ཡོད་རེད། སངས་རྒྱས་མཉམ་པ་བལྟས་ནས་ཕྱག་མཆོད་བྱས་པ་ཡིན་ན་ཕན་ཡོན་དེ་དང་དེ་ནང་བཞིན་ཡོང་གི་ཡོད་སོང་བ་རེད་བ། གང་ཞིག་སངས་རྒྱས། གང་ཞིག་སངས་རྒྱས་བཞུགས་པ་དང་ཟེར་དུས་པ། སངས་རྒྱས་བཞུགས་པའི་སངས་རྒྱས་ལ་དངོས་སུ་མཆོད་པ་བྱེད་པ་དང་སངས་རྒྱས་མ་བཞུགས་པའི་མཆོད་རྟེན་ལ་མཆོད་པ་བྱེད་པ་དེ་ཕན་ཡོན་མཉམ་པ་ཡིན་གསུངས་འདུག་གས། ད་ངས་ཚིག་ཇི་མ་ཇི་བཞིན་འགྲོ་མ་སོང་། ཕན་ཡོན་མཉམ་པ་ཡིན་གསུངས་པ་རེད་བ། དེ་འདྲ་གསུངས་པ་རེད། དེ་ཡིན་ཙང་སངས་རྒྱས་ཀྱི་སྐུ་བྲིས་འབུར་ཚུན་ཆད་བྲིས་པ་དང་འབུར་དུ་ཡར་བཞེངས་བཞག་པ་དང་ཐང་ག་ལ་སོགས་པ་འོ་འདི་ཚོ་ཚང་མ་ལོ་ལ་སངས་རྒྱས་སྐུ་དངོས་ཀྱི་འདུ་ཤེས་བཞག་བྱས་བྱས་ཕྱག་མཆོད་བྱེད་དགོས་པ་དེ་གཅིག་རེད། དེ་ནས་ཆོས་དཀོན་མཆོག་སྐྱབས་སོང་ནས་སྒྲུབ་པའི་བསླབ་བྱ་དེ་ལ་ད་ཆོས་དང་འབྲེལ་བའི་ད་འགའ་ཤས་ལོང་ད་ཕལ་ཆེར་ཡི་གེ་སྣ་གཅིག་ཚུན་ཆད་ཡོད་རེད། ད་དེ་ཞེ་དྲག་ཧ་མ་གོ། ད་ཡིན་ན་ཆོས་དང་འབྲེལ་བ་ངན་ད་ལྟས་ཅིག་ཁྱབ་ཆུང་ག་བྱས་པ་ཡིན་ན། བྱས་པ་དེ་ཡངས་པའི་དབང་བྱེད་ག་བྱས་པ་ཡིན་ན་ད་ཆོས་དང་འབྲེལ་བའི་ཡི་གེ་སྣ་གཅིག་ཚུན་ཆད་ལ་ད་རྩ་ནས་མགོ་གཡོག་ལྟ་ཡང་ལ་སོགས་པ་དེ་འདྲས་རྩ་ནས་བྱེད་ཆོག་གི་མ་རེད། རྩ་ནས་བྱེད་ཆོག་གི་ཡོད་མ་རེད། དེ་ཙང་དཔེ་ཆ་ཅིག་སོ་སོའི་དཔེ་ཆ་ལ་མགོ་གཡོག་བཏང་ཡག་རེད། དཔེ་ཆ་ཅིག་རྐུབ་འོག་བཏིང་ཡག་ལ་སོགས་པ་དེ་འདྲས་རེད། ཚགས་པར་ལ་སོགས་པ་དེ་འདྲས་ལ་སོགས་པ་དེ་འདྲས་བྱུང་བྱུང་བྱུང་ན་རྩ་ནས་གནང་རྒྱུ་ཡོད་མ་རེད། གལ་སྲིད་དེ་དག་མ་བྱུང་ན་ད་དཔེ་ཆོས་དང་འབྲེལ་བའི་ད་དཔེ་དེ་འདྲས་དཔེ་ཆ་ལ་གསུང་རབ་ལ་སོགས་པ་དེ་ཚོ་ལ་མགོ་གཡོག་བཏང་པ། ས་འོག་རྒྱལ་ས་ལ་བཞག་པ། ས་རྗེན་པ་ལ་བཞག་པ། འོ་འདི་འདྲས་རྩ་ནས་གནང་རྒྱུ་ཡོད་མ་རེད་པ། དེ་ཙང་ཆོས་དཀོན་མཆོག་ཆོས་དང་འབྲེལ་བའི་ཡི་གེ་སྣ་གཅིག་ཚུན་ཆད་ལ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་ཨ་ནི་ཕྱག་མཆོད་བྱེད་དགོས་པ། འོ་དེ་ཚོ་རེད་བ། ཕྱག་མཆོད་བྱེད་དགོས་པ་དེ་འདྲས་རེད། དེ་ཙང་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་ལ་དེ་ནས་འོག་རྒྱལ་ས་ལ་བཞག་པ། ས་རླན་པ་ལ་བཞག་པ། མགོ་གཡོག་བཏང་པ། མཐོང་ཆུང་བྱས་པ། དེ་ལ་ལེགས་ཉེས་ཀྱི་དེ་ནས་རྒྱུ་བཟང་ངན་གྱི་ཨ་ནི་རྒྱུ་ཡག་པ་དངུལ་དང་གསེར་ལ་སོགས་པ་དེ་འདྲས་ཡོད་ན་ཅིག་ཡང་རྩ་ཆེ་ས་འདྲ་པོ་བྱས། ཨ་ནི་འདག་པ་ལ་སོགས་པ་དེ་འདྲས་བཞེངས་བཞག་པ་ཡིན་ན་རྩ་ཆུང་བ་འདྲ་པོ་བྱས། དེ་འདྲས་བྱས་པ་ཡིན་ན་སེམས་ཀྱི་གཏིང་ནས་དེ་འདྲས་བྱས་པ་ཡིན་ན་ཡང་དེ་བསླབ་བྱ་དང་འགལ་འགྲོ་དགོས་པ་རེད། རྩ་ནས་ཁྱད་པར་མེད་པ། སངས་རྒྱས་ཀྱི་སྐུ་འདྲ་ག་འདྲས་ཡིན་ནའང་འདག་པ་བཞེངས་རྒྱུ་ཡིན་ནའང་འདྲ། གསེར་གྱི་བཞེངས་རྒྱུ་ཡིན་ནའང་འདྲ། དེ་གཉིས་ལ་རིན་ཐང་ཆེ་ཆུང་ཁྱད་པར་མེད་པར་བརྩི་དགོས་ཀྱི་ཡོད་རེད། སངས་རྒྱས་སྐུ་དངོས་ཀྱི་འདུ་ཤེས་བཞག་བྱས་ཕྱག་མཆོད་བྱེད་དགོས་རེད་བ། དམ་པའི་ཆོས་ལ་དེ་ག་ནང་བཞིན། ཨ་ནི་གསུང་རབ་བློ་ཡོན་ཞུ་བ་ལ་སོགས་པ། གསུང་རབ་ཀྱི་དེ་ནི་དཀོར་འཕྲོག་པ་ལ། སངས་རྒྱས་དཀོར་འཕྲོག་པ། ཆོས་ཀྱི་དཀོར་འཕྲོག་པ་ལ་སོགས་པ་དེ་འདྲས་གནང་རྒྱུ་ཡོད་མ་རེད། དེ་ནི་དགེ་འདུན་དཀོན་མཆོག་སྐྱབས་སོང་ནས་ཨ་ནི་ད་ལྷན་པ་དམར་སེར་ཚུན་ཆད་གསུངས་པ་རེད། དེ་ད་དགེ་འདུན་གྱི་ན་བཟའ། དགེ་འདུན་གྱི་ན་བཟའ་མགོ་གཡོག་བཏང་ཡག་ལ་སོགས་པ་དེ་འདྲས་དང་། དེ་འདྲས་རྩ་ནས་གནང་རྒྱུ་ཡོད་མ་རེད་བ། དགེ་འདུན་ལ་མཐོང་ཆུང་བྱེད་ཡག་འདྲ་བོ། སྣང་ཆུང་བྱེད་ཡག་འདྲ་བོ། ཁ་བཏང་ཡག་འདྲ་བོ། ད་དེང་སང་བྱེད་བྱེད་བྱེད། གྲྭ་པས་གཉིས་བྱེད་བྱེད། གསུམ་བྱེད་བྱེད། བཞི་བྱེད་བྱེད། དེ་འདྲས་མང་པོ་གནང་གི་བཞུགས་པ་ཡིན་ན་ཡང་ཡག་པོ་རྩ་ནས་ཡོད་མ་རེད། དེ་ལས་མང་པོ་ཞེ་དྲག་བསགས་འགྲོ་གི་རེད། དགེ་འདུན་དཀོན་མཆོག་སྐྱབས་སོང་བའི་སྒྲུབ་པའི་བསླབ་བྱ་དེ་ལ་ལྷན་པ་དམར་སེར་ཚུན་ཆད་ཟེར་འདུག་གས། ལྷན་པ་དམར་སེར་ཚུན་ཆད་ཟེར་དུས་སྔར་རབ་ཏུ་བྱུང་བ་རྣམས་ཀྱིས་གྱོང་མྱོང་བའི་ཅིག་ད་གྲྭ་ཆས་ཀྱི་དེ་ད་དྲག་གྲུབ་འདྲ་པོ་དེ་འདྲས་རེད། རྩབ་རལ་འདྲ་པོ་དེ་འདྲས། གད་སྙིགས་ཀྱི་ལ་དེ་འདྲས་ཀྱི་ཅིག་དམར་སེར་འདྲ་པོ་དེ་འདྲས། ལྷན་པ་དམར་སེར་འདྲ་པོ་དེ་འདྲས་ཚུན་ཆད་ནས་འདི་གྱོན་མཁན་དེ་དགེ་འདུན་དཀོན་མཆོག་ཡོན་ཏན་སྣ་གཅིག་མེད་པ་སྲིད་ཀྱི་མ་རེད། སངས་རྒྱས་ཀྱི་ཉན་ཐོས་སྡོམ་པ་དེ་ཡོང་མཁན་ཅིག་རེད་བསམ་བྱས། དེ་ཡིན་པའི་རྒྱུ་མཚན་དུ་བྱས་ནས་དེ་འདྲས་ཡིན་བྱས་ལས་ཨ་ནི་ཅིག་ཐལ་ལ་དེ་ཚོ་ཕར་བརྡབ་བརྡབ་བཏང་། ཚལ་གང་ལ་སོགས་པའི་གནས་མཐོ་སར་ཡར་བཞག་དེ་འདྲས་ཡིན་བྱས་ནས་གསུངས་ཡོད་རེད་པས། དེ་འདྲས་ཡིན་བྱས་ནས་གསུངས་ཡོད་རེད། དེ་ཡིན་ཙང་ཕན་ཚུན་ཁ་བཏང་ཡག་རེད། སྐོར་བ་བཏབ་ཡག་དགེ་འདུན་ལ་སྐོར་བ་བཏབ་ཡག་རེད། དེ་འདྲས་གནང་བཞུགས་པ་ཡིན་ན་རྩ་ནས་ཡག་པོ་ཡོད་མ་རེད་པ། ཚང་མ་ལོ་ལ་དད་པ་དག་སྣང་སྦྱང་གི་བསྡད་པ་ཡིན་ན་ཁེ་མ་གཏོགས་གྱོང་རྩ་ནས་ཡོད་མ་རེད། སུ་ལ་ཡིན་ན་ཁོ་རང་གི་ངོས་ནས་ཁོ་རང་ག་འདྲ་ཡིན་ན་ད་རང་རང་སོ་སོ་རེད་པ། རང་གི་ངོས་ནས་སུ་ལ་ཡིན་ན་གྲུབ་མཐའ་རིས་སུ་མ་ཆད་པ་ཆོས་བྱེད་མི་སྣ་སུ་འདྲ་ཅིག་ལ་ཡང་ཚང་མ་ལོ་ལ་དད་པ་དག་སྣང་སྦྱང་། དེ་འདྲས་གནང་གི་བཞུགས་པ་ཡིན་ན་རང་ལ་ཁེ་མ་གཏོགས་གྱོང་རྩ་ནས་ཡོད་མ་རེད་པ། དེ་ལས་ལྡོག་སྟེ་ཨ་ནི་ཁ་མང་པོ་བཏང་གི་བསྡད་པ་ཡིན་ན་ཨ་ནི་སྡིག་པ་མང་པོ་བསགས་ཀྱི་རེད་པ། འོ་ཐུགས་རྗེ་ད་དེ་ཙམ་འགྲིག་རྒྱུ་བྱ། དེ་ག་རང་འགྲིག་པ་བྱེད། མང་པོ་ཞུ་གི་མིན་ད་ལ། འོ་ཐུགས་རྗེ་ད་སྐྱབས་འགྲོ་དེ་ཙམ་འགྲིག་རྒྱུ་བྱ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཅེས་ད་དེ་ཡིན་ཅེས་ཏེ་སྐྱབས་འགྲོ་དེ་རོབ་ཙམ་ཅིག་འགྲིག་རྒྱུ་བྱ། ད་མང་པོ་ཞུ་ན་ཡང་དེ་གཅིག་པོ་ལ་མང་པོ་ཞེ་དྲག་ཞུ་རྒྱུ་ཡོད་རེད་དེ། ད་དེ་ཙམ་འགྲིག་རྒྱུ་བྱ་ཨ་ལ། ད་ཡིན་ན་ད་སྐྱབས་འགྲོའི་བསླབ་བྱའི་ནང་ནས་གལ་ཆེ་ཤོས་དེ་ད་ལས་འབྲས་རེད། ད་ལས་འབྲས་བརྩི་སྲུང་བྱེད་རྒྱུ་དེ། སྐྱབས་འགྲོའི་བསླབ་བྱ། དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ། དེ་འདྲ་འདུག་ག་དེ་བཞིན་སྐྱབས་འགྲོའི་བསླབ་བྱ་མང་པོ་ཡོད་པའི་ནང་ནས་ད་གཙོ་ཆེ་ཤོས་དེ་ད་ལས་འབྲས་ཚུལ་བཞིན་སྲུང་ཡག་དེ་སྐྱབས་འགྲོའི་བསླབ་བྱ་ཡོད་ན་མེད་ན་དེ་རེད་ད། ནག་པོ་ལས་ལམ་བཅུ། དཀར་པོ་ལས་ལམ་བཅུ། འོ་དེ་ཚོ་ཡག་པོ་ཅིག་ངོ་ཤེས་པ་བྱས་བྱས་ད་ལས་འབྲས་བརྩི་སྲུང་བྱེད་ཡག་དེ། ལས་འབྲས་ལ་མཐོང་ཆེན་སྣང་ཆེན་བྱས་བྱས་ལས་འབྲས་ཡག་པོ་ཅིག་བརྩི་སྲུང་བྱས། འོ་ད་རྐུ་མ་མ་བརྒྱབ་པ། ཇག་པ་རྐུ་མ་ལ་སོགས་པ་དེ་འདྲས་མ་བྱེད་པ། གཞན་གྱི་སྲོག་བཅད་པ་ལ་སོགས་པ་མ་བྱེད་པ། མི་ཚངས་ལོག་གཡེམ་ལ་སོགས་པ་དེ་འདྲས་རྣམ་པ་སྣ་ཚོགས། ད་དངོས་གནས་ལས་འབྲས་དང་འགལ་བའི་ལས་ཀ་མ་བྱེད་པ་བྱས། ལས་འབྲས་ལ་བརྩི་སྲུང་ཡག་པོ་གནང་བ་ཡིན་ན་ད་མདོ་ཧྲིག་ཏུ་བསྡུས་ན་ད་ལས་འབྲས་ཟེར་མཁན་དེ་རེད། རེད་བ། འོ་དེ་བར་དུ་བྱས་ཏེ་ད་ལས་འབྲས་ཡག་པོ་སྲུང་ཡག་དེ་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་རེད། ད་དེ་ཡན་ཆད་དེ་འགྲིག་པ་བྱས། ད་དེ་ཡན་ཆད་དེ་ཡན་ལག་བརྒྱད་ཀྱི་ནང་ནས་ཕྱག་འཚལ་ཡན་ལག་དེ་དང་སྐྱབས་འགྲོའི་ཡན་ལག་དེ་འགྲིག་པ་རེད། ད་དེ་རིང་བཤགས་པའི་ཡན་ལག་དེ་ཡིན་ད་ལ། ད་བཤགས་པ་དེ་རེད། ད་བཤགས་པ་དེ་ལ་ད་བཤགས་ཡུལ་མངོན་དུ་གྱུར་པ་དང་། ཨ་ནི། བཤགས་ཡུལ་མངོན་དུ་གྱུར་པ་དེ་ག་རེ་ཟེར་ན། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་དེ། བཤགས་པ་ཕུལ་ས། བཤགས་ཡུལ་མངོན་དུ་གྱུར་པ། བཤགས་པའི་ཡུལ། སུ་ལ་བཤགས་པ་བྱེད་དགོས་རེད་ཟེར་ན། ད་ཆོས་རྣམས་ཀུན།